དེང་སྐབས་ཡུ་རོབ་ཀྱི་ནང་ལ་ཡོངས་ཁྱབ་ཏུ་ཚོང་འགྲེམས་བྱེད་བཞིན་པའི་རྒྱ་ནག་གི་བཟོ་ཚོང་ལས་ཁང་ཞའོ་མི་དང་ཧྭ་ཝེ་དང་། དེ་བཞིན་ཝན་པ་ལཱས་ཀྱིས་བཟོས་པའི་ལག་ཐོགས་ཁ་པར་ཁག་གསུམ་གྱི་ཐོག་ལ་ལི་ཐུ་ཝེ་ནི་ཡ་རྒྱལ་སྲུང་ལྷན་ཁང་གིས་ཞིབ་འཇུག་ནན་ཏན་གནང་བའི་རྗེས་སུ་གསུང་དོན་བྱས་པ་ཡིན་ན། ཁ་པར་དེ་དག་གི་ནང་ལ་རང་ཆས་སུ་ཡོད་པའི་ཞིབ་བཤེར་གྱི་བཀོལ་ཆས་ཡོད་པ་དེ་དག་གིས་Voice of America ལྟ་བུ་ཐེ་བའི་མིང་ཚིག་ཁག་ཅིག་བཀག་འགོག་བྱེད་ཐུབ་ཀྱི་ཡོད་པ་རེད། ལི་ཐུ་ཝེ་ནི་ཡ་རྒྱལ་སྲུང་བློན་ཆེན་གཞོན་པ་མ་ག་རིས་ཨ་བུ་ཁེ་ཝིཆ་གིས་གསུངས་དོན། We clearly saw ང་ཚོས་ཤེས་གསལ་ལ་ཁ་པར་དེ་དག་གི་ནང་དུ་སྲིད་དོན་གྱི་ངོ་བོ་ལྡན་པའི་མིང་ཚིག་དང་ཐ་སྙད། བོད་དང་ཐའེ་ཝན། དམངས་གཙོ། ཨ་མི་རི་ཀ་དང་། དེ་བཞིན་Voice of America ལྟ་བུའི་མིང་ཚིག་དེ་དག་ཞིབ་བཤེར་བྱེད་རྒྱུའི་ཐོ་གཞུང་ནག་པོའི་ཁོངས་སུ་ཡོད་པ་རེད། And some companies like yours are mentioned in that list. ཞའོ་མིའི་བཟོ་ཚོང་ཁང་འདི་ནི་ཡུ་རོབ་ཀྱི་ནང་ལ་ལག་ཐོགས་ཁ་པར་བཟོ་མཁན་ཡོངས་གྲགས་ཆེ་ཤོས་དེ་ཡིན་པ་རེད། ལི་ཐུ་ཝེ་ནི་ཡའི་ཉམས་ཞིབ་པ་ཚོས་བརྗོད་དོན་བྱས་པ་ན། ཡུ་རོབ་ཀྱི་ནང་ལ་ཚོང་འགྲེམས་བྱས་པའི་ཞའོ་མིའི་བཟོ་ཚོང་ཁང་གི་ཁ་པར་དེ་དག་གི་ནང་ལ་ཡོད་པའི་ཐོ་གཞུང་ནག་པོའི་མིང་ཚིག་བཀོལ་ཆས་དེ་དག་ནུས་མེད་བཟོ་ཐུབ་ཀྱི་ཡོད་ཀྱང་། ཐོ་གཞུང་ནག་པོ་འདིའི་ནང་ལ་ཡོད་པའི་མིང་ཚིག་449་ལྷག་ཙམ་ཡོད་པ་དེ་དག་གི་ཐོག་ལ་ད་དུང་ཡང་རྒྱུན་མཐུད་ནས་མིང་ཚིག་གསར་པ་ཁ་སྣོན་བྱེད་ཀྱི་ཡོད་པ་རེད། If we compare the list, which is, ང་ཚོས་ཟླ་བ་གཉིས་ཙམ་གྱི་སྔོན་དུ་ཞིབ་འཇུག་བྱས་པའི་ཞིབ་བཤེར་གྱི་ཐོ་གཞུང་ནག་པོ་དེ་ལ་བལྟས་པ་ཡིན་ན། ཐོ་གཞུང་དེའི་ནང་མིང་ཚིག་གསར་པ་མང་པོ་ཞིག་ཁ་སྣོན་བྱས་པ་མཐོང་རྒྱུ་འདུག་དེའི་བར་ན་འཇར་མ་ནིའི་བདེ་སྲུང་མི་སྣ་ཚོས་ཀྱང་རྒྱ་ནག་གི་ཞའོ་མིན་བཟོ་ཚོང་ཁང་གི་ཁ་པར་དེ་དག་གི་འཕྲུལ་ཆས་ལ་བརྟག་དཔྱད་འགོ་འཛུགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ལི་ཐུ་ཝེ་ནི་ཡ་གཞུང་གི་ཉམས་ཞིབ་པ་ཚོས་ཤེས་རྟོགས་བྱུང་གསལ་ལ། རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་ལག་ཐོགས་ཁ་པར་ཐོན་གསར་དེ་དག་གིས་ཁ་པར་བེད་སྤྱོད་བྱེད་མཁན་ཚོས་དུས་ཡུན་ཇི་ཙམ་གྱི་རིང་ལ་ཁ་པར་གྱི་བཀོལ་ཆས་བེད་སྤྱོད་བྱེད་ཀྱི་ཡོད་པའི་གནས་ཚུལ་སོགས་བསྡུ་ལེན་བྱས་ཏེ། ཡུ་རོབ་ཀྱི་ཁྲིམས་ལུགས་ཀྱི་ཕྱི་རོལ་དུ་ཡོད་པའི་དྲ་རྒྱའི་སྐར་མཛོད་ཀྱི་ནང་ལ་གསོག་འཇོག་བྱེད་ཀྱི་ཡོད་པ་རེད། ཧྭ་ཝེ་བཟོ་ཚོང་ཁང་གིས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་ལ་གསལ་བསྒྲགས་ཤིག་བཏང་བ་དེའི་ནང་ལ། ཧྭ་ཝེ་བཟོ་ཚོང་ཁང་གིས་དུས་རྟག་ཏུ་ཚོང་འབྲེལ་བྱེད་ཡུལ་གྱི་རྒྱལ་ཁབ་ཁག་གི་ཁྲིམས་ལུགས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། དེ་ལྟར་ན་ཡང་ལི་ཐུ་ཝེ་ནི་ཡ་གཞུང་གི་གཞུང་ཞབས་ལས་བྱེད་པ་ཚོས་ཞའོ་མི་དང་ཧྭ་ཝེ་བཟོ་ཚོང་ཁང་གཉིས་ཀྱིས་བཟོས་པའི་ལག་ཐོགས་ཁ་པར་དེ་དག་མེད་པ་བཟོ་དགོས་པའི་བཀའ་ཁྱབ་གནང་ཡོད་པ་རེད། On the basis of national security. ང་ཚོས་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་གཞིར་འཛིན་ནས་གཞུང་གི་སྒྲིག་འཛུགས་ཁག་གིས་ཡིད་རྟོན་འཕེར་བའི་ཁ་པར་མ་གཏོགས་བེད་སྤྱོད་བྱ་རྒྱུ་མེད་པའི་ཐབས་ཤེས་བྱེད་ཀྱི་ཡོད། དེ་བཞིན་མང་ཚོགས་ལ་ཡང་རྒྱ་ནག་གིས་བཟོས་པའི་ཁ་པར་གྱི་བཀོལ་ཆས་དེ་དག་བེད་སྤྱོད་བྱེད་མི་དགོས་པ་བྱེད་རྒྱུར་ལམ་སྟོན་བྱེད་ཀྱི་ཡོད། རྒྱ་ནག་གིས་གནད་དོན་འདིའི་ཐོག་ལ་ད་ལྟ་བརྡ་ལན་གང་ཡང་བྱས་མེད་པ་རེད། ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་བདེ་འཇགས་ཀྱི་ཉེན་ཁ་ལ་བརྟེན་ནས་ལག་ཐོགས་ཁ་པར་གྱི་བརྡ་འཕྲིན་ཐོན་གསར་5G་གི་ལས་གྲྭའི་ནང་ལ། རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་འབྲེལ་བ་དེ་དག་བཀག་འགོག་བྱས་ཡོད་པ་རེད། I think this research is in an illustration that we should go. ང་ཚོས་ཉམས་ཞིབ་བྱས་པ་ཁག་ལ་གཞིགས་ན། བརྡ་འཕྲིན་དྲ་རྒྱའི་སྡེ་ཚན་གཅིག་པུ་མ་ཡིན་པར། དེའི་ཕྱི་རོལ་གྱི་སྡེ་ཚན་གཞིས་ཡུལ་ཁག་གི་ནང་ལ་ཡང་ཉམས་ཞིབ་བྱེད་དགོས་ཀྱི་རེད། Think about, you know, other sectors. ལི་ཐུ་ཝེ་ནི་ཡ་དང་རྒྱ་ནག་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ནང་ལ་འཁོན་འཛིན་དཀའ་རྙོག་ཆེ་བའི་རྒྱབ་ལྗོངས་ཤིག་གི་འོག་ལ། ལི་ཐུ་ཝེ་ནི་ཡ་ཡིས་རྒྱ་ནག་གི་བཟོ་ཚོང་ལས་ཁང་དེ་དག་གི་ཁ་པར་གྱི་སྐོར་ལ་ཞིབ་འཇུག་དེ་དག་གནང་ཡོད་པ་རེད། ཉེ་ཆར་ཐའེ་ཝན་དང་ལི་ཐུ་ཝེ་ནི་ཡ་ཡུལ་གཉིས་ཀྱིས་སོ་སོའི་རྒྱལ་སའི་ནང་ལ་ཕྱི་འབྲེལ་གཞུང་ཚབ་ལས་ཁུངས་སྒོ་འབྱེད་གནང་རྒྱུར་གྲོས་མཐུན་ཞིག་བྱུང་བ་དེའི་རྗེས་སུ། ལི་ཐུ་ཝེ་ནི་ཡ་དང་རྒྱ་ནག་གིས་ཡུལ་ཕན་ཚུན་གྱི་ནང་ལ་གཞུང་ཚབ་དེ་དག་ཕྱིར་འཐེན་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཆ་ཤས་ཤིག་ཡིན་པའི་རྩོད་གླེང་མུ་མཐུད་བྱེད་བཞིན་པ་རེད། ལི་ཐུ་ཝེ་ནི་ཡ་དང་ཐའེ་ཝན་གྱི་དབར་ལ་ཕྱི་སྲིད་འབྲེལ་ལམ་གསར་འཛུགས་བྱས་པའི་རྐྱེན་གྱིས། རྒྱ་ནག་གིས་ལི་ཐུ་ཝེ་ནི་ཡ་ལ་མེ་འཁོར་གྱི་དོས་སྐྱེལ་འགྲིམ་འགྲུལ་དེ་དག་བཀག་འགོག་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དཔལ་འབྱོར་གྱི་བཙན་ཤེད་སྡིགས་སྐུལ་གྱི་བྱ་ཐབས་ཞེས་འབོད་པའི་གནས་སྟངས་འདི་ནང་ལ། ཨ་མི་རི་ཀས་ལི་ཐུ་ཝེ་ནི་ཡ་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་དེ་དག་བསྐྱར་བརྗོད་གནང་ཡོད་པ་རེད།